ཨ་རིའི་རང་དབང་རླུང་འཕྲིན་ཁང་ཁ་རྩང་ཟླ་བ་གསུམ་པ་གི་ཚེས་པ་15་ཉིན་ཁ་སྒོ་བརྒྱབ་པ་གི་གནས་ཚུལ་སླེབས་འདུག་བ། སྒོ་རྒྱག་དགོས་ཡ་དེ་ཡང་གཟའ་པ་སངས་གི་དགོང་དག་དུ་བ་ལ། དགོང་དག་ཕྱི་པོ་དུ་བ་ལ། མཚན་མོ་དུ་བ་ལ་ཁྲི་རམ་ཕུ་གི་བཀའ་རྒྱ་བཏང་ནས་སྒོ་རྒྱག་བཅུག་འདུག་བ། སྒོ་བརྒྱབ་པ་དེ་ཨ་རིའི་རང་དབང་རླུང་འཕྲིན་ཁང་གི་ལས་བྱེད་དེ་ཚོས་ཧ་མ་གོ་བ་བྱས་ནས་ཁ་སང་ཞོགས་ཀ་ལས་ཀ་ཡོང་པའི་སྐབས་སུ་སྒོ་ལ་སྒོ་ལྕགས་བརྒྱབ་ནས་ནང་ལ་འགྲོ་བཅུག་གི་མི་འདུག་ཟེར་ཡོད་འདུག་བ། དེ་འདྲ་ཡིན་པ་སོང་ཙང་ཨ་རིའི་རང་དབང་རླུང་འཕྲིན་ཁང་ལ་ལས་བྱེད་1300་ཡོད་པ་ཚང་མ་ཁོ་རང་ཚོས་མར་གནས་སྤོ་བཏང་འདུག་བ། དེ་འདྲ་ཡིན་པ་སོང་ཙང་ཡང་བསྐྱར་ཨ་རིའི་རང་དབང་རླུང་འཕྲིན་ཁང་སྒོ་ཕྱེ་ཐུབ་དང་མི་ཐུབ་ཀྱི་རྩ་བ་ཉིད་ནས་ཁོ་རང་ཚོས་ཧ་གོ་གི་མི་འདུག་བ། དེ་འདྲ་གི་གནས་ཚུལ་ཅིག་ཆགས་བཞག་གང་ཡིན་ཟེར་བ་ན་སྒོ་རྒྱག་པ་དེ་ཆུ་ཚོད་ངེས་མེད་ཀྱི་རིང་ལ་སྒོ་རྒྱག་འདུག་བ། སྤྱིར་བཏང་བ་ཁྲི་རམ་ཕུ་གི་སྒོ་རྒྱག་སྟངས་དེ་ཚོ་ཧ་ཅང་རྩུབ་པ་ལ་རེད་བ། སྡུག་ཅག་ཞིག་སྒང་ནས་རྒྱབ་འདུག་བ། ཁོ་རང་སྒེར་པ་གི་འོན་ཀྲོག་ནས་དགྲ་ཤ་ལེན་ཡ་འདྲ་བོ་དེ་ཆེད་དུ་རྒྱབ་པ་འདྲ་བོ་གསལ་བོ་ཡོང་གི་འདུག་བ། གང་ཡིན་ཟེར་བ་ན་སྒོ་རྒྱག་པ་ཡིན་ནའང་དགོང་དག་ཕྱི་པོ་དེ་འདྲ་ལ་མཚན་མོ་དུ་བ་ལ་བཀའ་རྒྱ་བཏང་ནས་སྒོ་རྒྱག་བཅུག་དགོས་ཡ་ཡོད་མ་རེད་བ། ལས་བྱེད་མང་པོ་ཞིག་ཅིག་གི་ཞོགས་ཀ་དཔེ་དེ་ཧ་གོ་མི་འདུག་དེ་ཚོ་འོན་ཀྲོག་ནས་ཧ་ཅང་ད་རྩུབ་པོ་སྒོ་ནས་ལས་ཀ་ལས་སྟངས་དེ་འདྲ་རེད་བ། དེ་ཁོ་རང་ཚོས་མར་གནས་སྤོ་བཏང་པ་ཡིན་ནའང་ཁོ་རང་ཚོས་ད་ལའུ་སྒོ་ནས་མར་གནས་སྤོ་གི་བཏང་འདུག་བ། ཡིན་པ་ཡིན་ནའང་ཕུ་སྟངས་དེ་དཔེ་རྩུབ་པ་ལ། སྒོ་རྒྱག་སྟངས་དེ་འོན་ཀྲོག་ནས་ཧ་ཅང་རྩུབ་པ་ལ་རེད་བ། དེ་ཙམ་དུ་མ་ཟད་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་དང་། དེ་ནས་ཡུ་རོབ་རང་དབང་རླུང་འཕྲིན་ཁང་དེ་ཚོ་ལ་ཡང་མ་དངུལ་བཅད་འདུག་བ། དེ་འདྲ་ཡིན་པ་སོང་ཙང་ད་མ་དངུལ་པེ་ཤ་མེད་པ་ཡིན་ན་དེ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན་པ་ཡིན་ནའང་སྒོ་ཕྱེ་ནས་མུ་མཐུད་དུ་འགྲོ་ཐུབ་ཀྱི་མ་རེད་བ། དེ་འདྲ་ཡིན་པ་སོང་ཙང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་བོད་སྐད་སྡེ་ཚན་གྱི་མདང་དགོང་ད་ཁོ་རང་ཚོས་མ་འོངས་པ་གནས་ཐུབ་དང་མི་ཐུབ་ཧ་གོ་གི་མི་འདུག་གང་ཡིན་ཟེར་བ་ན་ཁོ་རང་ཚོ་ལ་འགྲོ་སོང་གཏོང་ཡ་དེ་བཅད་ཚར་བཞག་ཟེར་ནས་སྐད་ཆ་བཤད་གི་འདུག་བ། ད་ད་ལྟ་གནས་ཚུལ་ཡོང་ཁུངས་དེ་ཚོས་སྐད་ཆ་ག་རེ་བཤད་གི་འདུག་ཟེར་བ་ཡིན་ན་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་དེ་ཚོ་ལ་ད་ལྟ་ཞིབ་འཇུག་བྱེད་ཀྱི་ཡོད་རེད་ཟེར་ནས་སྐད་ཆ་བཤད་གི་འདུག་རེད་བ། ད་དེའི་གནས་ཚུལ་དེ་གསལ་བོ་དེ་ག་རེ་ཆགས་ཀྱི་རེད་ཟེར་བ་ཡིན་ན། བདུན་ཕྲག་རྗེས་མ་ནང་ད་ཐག་གཅོད་བྱེད་ཀྱི་རེད། གང་ཡིན་ཟེར་བ་ཡིན་ན་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་དེ་ད་ཨ་རིའི་ཁ་གཏད་རྒྱ་ནག་ལ་ཁ་གཏད་བཅག་དང་དྲིལ་བསྒྲགས་བྱེད་ཡག་གི་ལ་དགོས་མཁོ་ཆེན་པོ་ཡོད་དེ་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དགོས་རེད་ཟེར་གྱི་འདུག་ཡིན་པ་ཡིན་ན་ཡང་ད་དེ་ལས་གཞི་དེ་མར་ཉུང་གཏོང་ཡ་དེ་100%་གི་རེད་ཤག་གཅིག་ན་ད་ལྟ་སྒོ་རྒྱག་ཡག་གི་ཉེན་ཁ་འདུག་ད་འོན་ཀྲོག་ནས་གི་ཐ་ན་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལས་གཞི་དེ་ཚོས་ཁོ་རང་ཚོ་གནས་སྟངས་ག་རེ་ཆགས་མེད་དེ་ཧ་གོ་གི་མི་འདུག་ཨ་རིའི་གཞུང་གིས་འཛམ་གླིང་སྒང་ལ་ཨ་རི་གི་ལྟ་བ་དར་སྤེལ་གཏོང་ཡ་ཆེད་དུ་ཁོ་རང་ཚོ་ལ་གསར་ཁང་ཆེ་ཁག་ལྔ་འདུག་བ། གསར་ཁང་ཆེ་ཁག་ལྔ་བོ་དེ་ཚོ་ཚང་མ་ད་US Agency for Global Media ཟེར་དེའི་འོག་ནས་འདུག་བ། US Agency for Global Media ཟེར་ན་དོན་དག་ག་རེ་ཟེར་གྱི་ཡོད་རེད་ཟེར་བ་ཡིན་ན། འཛམ་གླིང་སྒང་ལ་ཨ་རི་གི་འབྲེལ་ཚབ་བྱེད་མཁན་དང་ཨ་རི་གི་ལྟ་བ་བསྒྲགས་མཁན་གྱི་ད་གསར་ཁང་ཟེར་གྱི་ཡོད་རེད། དེའི་འོག་ནས་ཁོ་གསར་ཁང་ལྔ་འདུག་བ། Every university in America has a film school. They are consciously woke as a general rule. Michael Pack is a documentary filmmaker and president of Palladium Pictures. During Trump's first presidency, he led the U.S. Agency for Global Media, USAGM, which oversees America's state-funded news networks, including Voice of America. The five broadcasters that are under the umbrella of USAGM. The budget is something like $900 million. You know, the broadcast. སྒང་ནས་ཨ་རིའི་འཛམ་གླིང་གསར་ཁང་གི་འགན་འཛིན་མེ་ཁོ་ཕའེ་ཁི་གིས་གསུངས་པ་ནང་བཞིན་དུ་ཨ་རིའི་གསར་ཁང་ལྔ་བོ་དེ་ལ་འགྲོ་སོང་ལོ་རེ་རེ་ལ་ཨ་རིའི་ཌོ་ལར་ས་ཡ་900་ལྷག་ཙམ་འགྲོ་སོང་བཏང་ནས་གི་འགྲོ་གི་འདུག་གསར་ཁང་དེ་ཚོ་ཚང་མ་བོ་དེ་མང་གཙོ་ཚོགས་པ་གི་དངུལ་ཚད་བཞག་མང་གཙོ་ཚོགས་པ་གི་ལྟ་བ་དང་ལངས་ཕྱོགས་དེ་དྲིལ་བསྒྲགས་གཏོང་མཁན་རེད། རྡོག་རྡོག་ཁོ་རང་ཚོས་woke culture་ཟེར་གི་འདུག་མང་གཙོ་ཚོགས་པ་གི་ལྟ་བ་དེ་ཚོ་ལངས་ཕྱོགས་དེ་ཚོ་རྒྱལ་སྤྱིའི་སྒང་ལ་དྲིལ་བསྒྲགས་གཏོང་གི་འདུག་མ་གཞི་ཨ་རིའི་ལྟ་བ་དང་ལངས་ཕྱོགས་དྲིལ་བསྒྲགས་གཏོང་གི་མི་འདུག་ཟེར་ནས་གི་ཁྲམ་ཕུ་གི་མི་དེ་ཚོས་སྐྱོན་བརྗོད་བྱས་པ་ཙམ་དུ་མ་ཟད་2020་ཐམ་པའི་ལོ་ཁྲམ་ཕུ་གི་ཨ་རིའི་འཛམ་གླིང་གསར་འགྱུར་ཁང་གི་འགན་འཛིན་མར་གནས་དབྱུང་བཏང་ནས་དེའི་ཚབ་ཏུ་ཁྲམ་ཕུ་གི་མི་མེ་ཁོ་ཕ་ཁི་ཟེར་དེ་ཁོ་རང་ཚོས་བཞག་ཡོད་རེད། ཡིན་པ་ཡིན་ནའང་ཁོ་བྷའི་ཌེན་སྲིད་འཛིན་ཆགས་པ་དང་མཉམ་པོ་གི་2021་གི་ཟླ་བ་དང་པོ་གི་ཚེས་པ་20་ཐམ་པ་ཉིན་ག་མར་གནས་དབྱུང་བཏང་རེད། དེ་འདྲ་ཡིན་པ་སོང་ཙང་ཨ་རིའི་རང་དབང་རླུང་འཕྲིན་ཁང་དང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་འདི་ཚོ་ཡི་ ཨ་རིའི་ཆབ་སྲིད་ཚོགས་པ་གཉིས་ཀྱི་བར་ལ་ཧོང་ནས་དཀའ་ངལ་ཞེ་པོ་ཅིག་འཕྲད་ཡོད་རེད། དེ་ནི་ལྷག་པར་དུ་ཨ་རིའི་རང་དབང་རླུང་འཕྲིན་ཁང་དེ་ཆབ་སྲིད་ཚོགས་པ་གཉིས་ཀྱི་བར་ལ་ཧོང་ནས་ཁྲི་རམ་ཕུ་གི་རྒྱབ་སྐྱོར་བ་དེ་ཚོ་དང་ཁྲི་རམ་ཕུ་གཞུང་གིས་2020་ལོ་སྐད་ཆ་ག་རེ་བཤད་ཡོད་རེད་ཟེར་བ་ཡིན་ན། ནད་ཡམས་སྐབས་དེ་ལ། དེ་ཚོས་རྒྱ་ནག་གི་ཚབ་ཏུ་སྐད་ཆ་བཤད་ཀྱི་འདུག་མ་གཞི་ང་ཚོས་ཨ་རིའི་ཚབ་ཏུ་སྐད་ཆ་བཤད་ཀྱི་མི་འདུག་ཟེར་ནས་སྐྱོན་བརྗོད་བྱས་ཡོད་རེད། དེ་བཤད་དགོས་ཡ་དེ་ཡང་ཐེངས་དང་པོ་ཁོ་རང་ཚོས་རྒྱ་ནག་ལ་དགའ་ནས་སྐད་ཆ་བཤད་རྒྱུ་མ་རེད། རྒྱ་ནག་ལ་མ་དགའ་ནས་སྐད་ཆ་བཤད་རྒྱུ་ཡང་མ་རེད། གང་ཡིན་ཟེར་བ་ཡིན་ན་ཨ་རིའི་རང་དབང་རླུང་འཕྲིན་ཁང་གི་ཨ་རབ་ཀྱི་སྐད་ཡིག་ནང་ལོགས་ཀྱི་ཁྲི་རམ་ཕུ་ཁ་ཆེ་ལ་དགའ་བོ་ཡོད་པ་མ་རེད་ཟེར་ནས་དྲིལ་བསྒྲགས་ཤུགས་ཆེན་པོ་ཞེ་པོ་ཅིག་སྤེལ་ནས་བྷའི་ཌེན་གྱི་ཁ་ཆེ་དེ་ཚོ་ལ་བྱམས་སྐྱོང་བྱ་གི་རེད། བྱམས་པོ་བྱ་གི་རེད་ཟེར་ནས་ཨ་རབ་ཀྱི་སྐད་ཡིག་ནང་ལ་དྲིལ་བསྒྲགས་དེ་སྤེལ་ནས་འོས་བསྡུ་སྐབས་དེ་ལ་ཁྲི་རམ་ཕུ་ལ་གནོད་མང་པོ་བྱས་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཁྲི་རམ་ཕུ་གི་ཕྱོགས་གཏོགས་དང་ཁྲི་རམ་ཕུ་ཁོ་རང་ཡིན་པ་ཡིན་ནའང་ཨ་རིའི་རང་དབང་རླུང་འཕྲིན་ཁང་ལ་སྒེར་པ་གི་དགྲ་ཤ་ཟེར་ན་མི་འདུག་སྒེར་པ་གི་མ་དགའ་ཡག་བསམ་བློ་ཤུགས་ཆེན་པོ་ཞེ་པོ་ཅིག་འདུག་བ། ཁྲི་རམ་ཕུ་ནི་དེ་འདྲ་རེད། ཁོ་རང་སྔོན་མ་2020་ལོ་དུ་བ་ལ་ཡིན་པ་ཡིན་ན་ཊིག་ཊོག་ལ་དགའ་གི་ཡོད་པ་མ་རེད། ཡིན་པ་ཡིན་ནའང་2024་ལོ་འོས་བསྡུ་སྐབས་དུ་བ་ལ་ཡིན་པ་ཡིན་ན་ཊིག་ཊོག་གི་བརྒྱུད་ནས་ཁོ་རང་ལ་དཔེ་དེ་རྒྱབ་སྐྱོར་མང་པོ་ཞེ་པོ་ཅིག་རག་ཡོད་རེད། རྒྱབ་སྐྱོར་ཞེ་པོ་ཅིག་རག་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་ལྟ་ཁོ་རང་གི་ཊིག་ཊོག་གི་ཁོ་དགའ་བོ་ཡོད་ཟེར་ནས་ཨ་རིའི་གཞུང་གི་སྒོ་རྒྱག་གི་དཔེ་དེ་གཏན་འཁེལ་པ་ཡིན་ནའང་ཁྲི་རམ་ཕུ་གི་ད་ལྟ་བཀག་བསྡད་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ཁྲི་རམ་ཕུ་ཁོ་རང་མ་དགའ་བ་ཡིན་ན་ཁོ་རང་གི་སྒོ་རྒྱག་དེ་100%་རེད། ཨ་རིའི་རང་དབང་རླུང་འཕྲིན་ཁང་འདྲ་བོ་ཡིན་པ་ཡིན་ན་ཨ་རིའི་ཆབ་སྲིད་ཚོགས་པ་གི་ཆབ་སྲིད་ཀྱི་རྙོག་དྲ་གི་ནང་ལ་ཧོང་ནས་དེ་ནས་སྤྱི་མཐུན་ཚོགས་པ་མང་པོ་ཞེ་པོ་ཅིག་ལ་དགྲ་ཟ་ནས། དེ་འདྲ་ཡིན་པ་སོང་ཙང་སྤྱི་མཐུན་ཚོགས་པ་དེ་ཚོས་གཞུག་ལ་ཞིབ་འཇུག་བྱས་ནས་ཡོང་པའི་སྐབས་དེ་བ་ལ་ཡིན་པ་ཡིན་ན་ཨ་རིའི་རང་དབང་རླུང་འཕྲིན་ཁང་གིས་རྒྱ་ནག་དང་མཉམ་པོ་གི་དཔེ་དེ་ཀོམ་པོ་རོ་མའི་སི་བྱེད་ཀྱི་འདུག་ཟེར་ནས་ཁོ་རང་ཚོས་དངོས་སུ་མ་སྐྱོན་བརྗོད་བྱས་ཡོད་རེད། གནས་ཚུལ་ཡང་མང་པོ་བཀྲམ་ཡོད་རེད། ག་རེ་བྱས་ནས་རྒྱ་ནག་དང་མཉམ་པོ་ཀོམ་པོ་རོ་མའི་སི་བྱས་འདུག་ཟེར་བ་ཡིན་ན་2017་ལོ་ཀོ་ཝིཌ་སྐོར་དང་བཅར་འདྲི་བྱས་འདུག་མ་གཞི་ཆུ་ཚོད་3་ལ་ཐད་གཏོང་སྒང་ནས་བཅར་འདྲི་བྱས་ཡ་དེ་འདྲ་རེད་ད། ཐད་གཏོང་སྒང་ནས་འགྲོ་ཡ་དེ་འདྲ་རེད། ཡིན་པ་ཡིན་ན་ཡང་སྐར་མ་19་མ་གཞི་བཅར་འདྲི་བྱས་འགྲོ་ཡོད་པ་མ་རེད། བཅར་འདྲི་བྱེད་པའི་སྐབས་དེ་ལ་བཀག་རེད། གང་ཡིན་ཟེར་བ་ཡིན་ན་ཀོ་ཝིཌ་སྐོར་གི་སྐད་ཆ་བཤད་པ་དེ་རྒྱ་ནག་གཞུང་ལ་ཕོག་ཐུག་འགྲོ་གི་འདུག་ཟེར་ནས་ཨ་རིའི་རང་དབང་རླུང་འཕྲིན་ཁང་གི་གནད་ཡོད་ཀྱི་མི་སྣ་དེ་ཚོས་རྒྱ་ནག་གཞུང་དང་འཆམ་པོ་ཞེ་པོ་ཡོད་པ་དང་ཨ་རིའི་རང་དབང་རླུང་འཕྲིན་ཁང་ལ་རྒྱ་ནག་གཞུང་གིས་གནོན་ཤུགས་སྤྲད་ནས་ལྷག་པར་དུ་རྒྱ་ནག་གི་ད་གཞུང་ཚབ་ཨ་རིའི་ཝ་ཤིང་ཊོན་ན་ཡོད་པ་གི་གཞུང་ཚབ་ཀྱིས་གནོན་ཤུགས་སྤྲད་ནས་ཁྱེད་རང་ཚོས་ཀོ་ཝིཌ་སྐོར་ལ་བཅར་འདྲི་བྱས་པ་ཡིན་ན། ཀོ་ཝིཌ་སྐོར་ལ་བཅར་འདྲི་བྱས་ནས་ལྷག་པར་དུ་དེ་རྒྱ་ནག་གི་མཐོ་རིམ་མི་སྣ་དེ་ཚོའི་སྐུ་ཟ་རེ་སོང་མ་ཐེར་འདོན་བྱས་པ་ཡིན་ན། མ་འོངས་པ་ཨ་རིའི་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་དེ་ཚོས་རྒྱ་ནག་ལ་ཡོང་པ་ཡིན་ན་བི་ཟ་སྤྲད་ཀྱི་མེད་ཟེར་ནས་གནོན་ཤུགས་སྤྲད་པ་དང་དེ་འདྲ་འདྲ་མི་འདྲ་གནོན་ཤུགས་སྤྲད་འདུག་ཟེར་གྱི་འདུག་དེ་འདྲ་ཡིན་པ་སོང་ཙང་ཀོ་ཝིཌ་སྐོར་གྱི་སྐད་ཆ་བཤད་པའི་སྐབས་སུ་བཀག་ཡོད་རེད། བཀག་པ་ཙམ་ཞིག་མ་ཟད་ཀོ་ཝིཌ་སྐོར་ལ་བཅར་འདྲི་བྱེད་མཁན་གྱི་གསར་འགོད་པ་དེ་ཚོ་ཕུད་ཡོད་རེད། མ་མཐའ་ཡང་གསར་འགོད་པ་གསུམ་ནས་ལྔ་ལས་ཀ་ཤོར་ཡོད་རེད། མར་ཕུད་ཡོད་རེད་པ། གང་ཡིན་ཟེར་བ་ཡིན་ན་ཁོ་རང་ཚོའི་གསར་འགོད་པ་དེ་ཚོས་གང་གི་ད་བོ་སི་ཁ་ལ་ཉན་གི་མི་འདུག་ཟེར་གྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་བོ་སི་ཁ་ལ་མ་ཉན་པ་ཡིན་ན་གསར་འགོད་ལས་རིགས་ཀྱི་འགྲོ་སྟངས་དང་མཐུན་གྱི་མི་འདུག་ཟེར་ནས་ཁོ་རང་ཚོས་མར་ཕུད་ཡོད་རེད། ཡིན་པ་ཡིན་ནའང་སྐབས་དེ་དུས་ཀྱི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་འགན་འཛིན་ད་སྤྱིར་བཏང་མང་གཙོ་ཚོགས་པ་རེད་པ། མོ་རང་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ཡིན་ན། རྒྱ་ནག་གི་གནོན་ཤུགས་སླེབས་པ་མེད་ཟེར་ནས་སྐད་ཆ་བཤད་ཀྱི་ཡོད་རེད། ཡིན་པ་ཡིན་ནའང་ཀོ་ཝིཌ་གི་ཁོ་རང་དང་ཁྲི་རམ་ཕུ་གཞུང་། དེ་ནས་ཀོ་ཝིཌ་སྐོར་གྱི་གྲོགས་པོ་ད་ལྟ་སི་ཊི་ཝི་བྷེན། སྐབས་དེའི་ཨ་རིའི་ཕྱི་སྲིད་དྲུང་ཆེ་ཕམ་ཕེ་ཡོ་དེ་ཚོས་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ཡིན་ན། ཨ་རིའི་རང་དབང་རླུང་འཕྲིན་ཁང་དེ་རྒྱ་ནག་གི་ཚབ་བྱས་ནས་སྐད་ཆ་བཤད་ཀྱི་འདུག་དེ་ཙམ་ཞིག་མ་ཟད་མང་གཙོ་ཚོགས་པ་གི་ཚབ་བྱས་ནས་སྐད་ཆ་བཤད་ཀྱི་འདུག་དེ་འདྲ་ཡིན་པ་སོང་ཙང་དེ་ལ་འགྱུར་བ་གཏོང་བའི་ཆེད་དུ་ཁོ་རང་ཚོའི་མཐུན་ཕྱོགས་ཀྱི་མའེ་ཁི་ཕའེ་ཁི་2020་གི་ཟླ་བ་དྲུག་པ་ནང་ཨ་རིའི་འཛམ་གླིང་རླུང་འཕྲིན་ཁང་གི་འགན་འཛིན་ལ་བསྐོས་ཡོད་རེད། ཡིན་པ་ཡིན་ནའང་བྷའི་ཌེན་གྱིས་2021་གི་ཟླ་བ་དང་པོ་གི་ཚེས་པ་20་ཉིན་ཀ་ཁོ་མར་ཕུད་ཚར་རེད། དེ་འདྲ་ཡིན་པ་སོང་ཙང་ཨ་རིའི་རང་དབང་རླུང་འཕྲིན་ཁང་སྐབས་དེ་དུས་ནས་ཨ་རིའི་ནང་ཁུལ་གྱི་ཨ་རིའི་ཆབ་སྲིད་ཚོགས་པ་གཉིས་ཀྱི་ཆབ་སྲིད་ཀྱི་རྙོག་དྲ་ནང་ལ་ལྷུང་པ་ཙམ་ཞིག་མ་ཟད། ཨ་རིའི་རང་དབང་རླུང་འཕྲིན་ཁང་གིས་རྒྱ་ནག་ལ་ བསྟུན་ནས་གི་རྒྱ་ནག་གི་ཚབ་ཏུ་སྐད་ཆ་བཤད་གི་འདུག་ཟེར་ནས་གི་ཁོ་རང་ཚོ་སྐྱོན་བརྗོད་བྱས་ཡོད་རེད། ད་གཞན་པ་ལབ་དགོས་ཡ་མི་འདུག་ང་ཚོ་བོད་པ་གི་ནང་དུ་ཡིན་པ་ཡིན་ན་གསར་འགོད་པ་ཁག་ཅིག་བོད་ལ་ཡང་ཡང་ཕེབས་ཀྱི་ཡོད་པ་གི་གནས་ཚུལ་བྱུང་གི་ཡོད་རེད་བ། རྒྱ་ནག་གི་གསར་འགོད་པ་དེ་ཚོ་དེ་ལས་སྡུག་པ་རེད་ཟེར་གི་འདུག་དཔེ་དེ་རྒྱ་ནག་གཞུང་དང་མཐུན་པ། རྒྱ་ནག་གཞུང་གི་ལས་བྱེད་གི་ཐག་ཉེ་བོ་གི་མི་དེ་ཚོ་ཨ་རིའི་རང་དབང་རླུང་འཕྲིན་ཁང་ལ་ལས་ཀ་ལས་ནས་བསྡད་ཀྱི་ཡོད་པ་དེ་གསལ་པོ་གསལ་རྐྱང་ཁོ་རང་ཚོ་ཧ་གོ་འདུག་དེ་འདྲ་ཡིན་པ་སོང་ཙང་ད་ལྟ་ཨ་རིའི་རང་དབང་རླུང་འཕྲིན་ཁང་དེ་ཡོད་པ་དང་མེད་པ་གཉིས་ཀ་བསྡུར་བ་ཡིན་ན་ཨ་རིའི་གཞུང་ལ་མཚོན་པ་ཡིན་ན། མེད་པ་དེ་ཡག་ག་འདུག་ཟེར་ནས་ཁོ་རང་ཚོ་ད་ལྟ་སྒོ་བརྒྱབ་འདུག་ཡིན་པ་ཡིན་ནའང་ད་མ་འོངས་པ་མང་གཙོ་ཚོགས་པ་ལག་པ་ལ་དབང་ཆ་རག་པ་ཡིན་ན་ཡང་བསྐྱར་ཅག་ཅག་བྱས་ནས་ཁོ་སྒོ་ཕྱེ་གི་རེ་བ་ཡོད་རེད་ད། གང་ཡིན་ཟེར་བ་ཡིན་ན་ད་ལྟ་ཨ་རིའི་རང་དབང་རླུང་འཕྲིན་ཁང་དེ་ཚོ་ཡིན་པ་ཡིན་ན་ཁོ་རང་ཚོ་ལྟ་བ་དང་ལངས་ཕྱོགས་མང་ཆེ་ཤོས་དེ་མང་གཙོ་ཚོགས་པ་གི་མི་དང་མང་གཙོ་ཚོགས་པ་གི་ལྟ་བ་དང་ལངས་ཕྱོགས་སྒང་ནས་ཁོ་རང་ཚོ་སྐད་ཆ་བཤད་གི་འདུག་དེ་འདྲ་ཡིན་པ་སོང་ཙང་ད་ད་ལྟ་ཁོ་རང་ཚོས་ཨ་རིའི་རང་དབང་རླུང་འཕྲིན་ཁང་དེ་ཡོད་པ་ལས་ཀྱང་མེད་པ་གི་ཡག་ག་འདུག་ཟེར་ནས་ཁོ་རང་ཚོས་སྒོ་བརྒྱབ་འདུག་སྒོ་རྒྱག་དགོས་ཡག་གི་རྒྱུ་མཚན་གཅིག་དེ་རྒྱ་ནག་དང་གཅིག་དེ་ར་འདུག་པ་ལ་མགོ་སྒུར་ནས་རྒྱ་ནག་གི་ཚབ་ཏུ་སྐད་ཆ་བཤད་ཀྱི་ཡོད་པ་དང་། གཉིས་པ་དེ་ཁོ་རང་ཚོ་ཨ་རིའི་ཆབ་སྲིད་ཚོགས་པ་གི་ནང་ཁུལ་གྱི་རྙོག་དྲ་ནང་ལ་ལྷུང་བ། མང་གཙོ་ཚོགས་པ་གི་རྒྱབ་རྩ་བྱས་པ། གསུམ་པ་དེ་ཨ་རིའི་ད་ལྟ་འགྲོ་སོང་དེ་ཚོ་མར་ཧྲི་ས་བྱེད་ཆེད་དུ་ད་ལྟ་ཨ་རིའི་རང་དབང་རླུང་འཕྲིན་ཁང་དང་དེ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་དེ་ཚོ་ད་ལྟ་སྒོ་རྒྱག་གི་ཐབས་ཤེས་བཏང་གི་འདུག་བ། ཡིན་པ་ཡིན་ནའང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་དེ་གོང་ནས་ཞུས་པ་ནང་བཞིན་དུ་བདུན་ཕྲག་རྗེས་མ་ནང་ཐག་བཅད་ཟེར་གྱི་འདུག་ད་ད་ལྟ་པེ་ཤ་སྤྲད་ཡ་དེ་བཀག་ཚར་འདུག་བ། པེ་ཤ་སྤྲད་ཡ་བཀག་པ་ཡིན་ན་པེ་ཤ་མེད་པ་ཡིན་ན་རིན་མེད་ཀྱི་ལས་ཀ་ལས་མཁན་སུ་གཅིག་ཡང་ཡོད་མ་རེད་བ། ལས་ཐུབ་ཀྱི་མ་རེད་བ། གང་ཡིན་ཟེར་བ་ན་མི་སོ་སོ་གི་འཚོ་བ་སྐྱེལ་དགོས་ཡོད་རེད། སོ་སོ་གི་བསྡད་ས་དང་ཟ་ས་ཉལ་ས་འགྲོ་ས་ལྟ་སྐོར་ལ་འགྲོ་ཡ་ཚང་མ་རིན་མེད་མ་རེད་བ། དེ་འདྲ་ཡིན་པ་སོང་ཙང་གླ་ཆ་མེད་ནི་གི་ལས་ཀ་རྩ་བ་ཉིད་ཀྱི་ལས་ཐུབ་ཀྱི་མ་རེད་བ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གནས་སྟངས་དེ་བདུན་ཕྲག་རྗེས་མ་ནང་ཐག་བཅད་ཀྱི་རེད་ཟེར་གྱི་འདུག་ད་ང་ཚོ་ལྟ་ཡ་རེད་བ། གནས་སྟངས་ལ་འགྱུར་བ་མ་ཕྱིན་པ་ཡིན་ན་བདུན་ཕྲག་རྗེས་མ་ནང་ཐག་བཅད་ཡ་རེད་ཤག